རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་རིང་ང་ཚོ་ཀེམ་དྲུག་པ་ལ་ཅིག་འགྲོ་བསྡད་ཡོད། ད་སྦག་སྦག་ཅིག་སྒང་ལ་མི་ག་ཚོད་ཞོན། མི་གསུམ། མ་རེད། མི་བཞི་ཡོད་རེད། དེ་ལྟ་ན་ཆང་དེ་དང་། ད་ཁྱེད་རང་ན་ཚ་ལ་ཡིན་ན། ཨོ་ང་ཚོ་དེ་ལས་ཡིན་པ་སྒོ་བརྒྱབ་ཤག་ཀེམ་དྲུག་པ་ལ་དེ་ལ་བཟང་དེ་ཁ་ལག་ཅིག་གང་ཞིམ་མི་དེ་ཚོ་ཡག་པོ་འདུག་ལ་ཡི་དོ། གང་དེ་རེད་ཤག་ར། ཨ་ནི་སྒོ་བརྒྱབ་ཚར་ཤག་ཨ་ཡོ་ཉོ་བ་ལ། ཀེམ་གསུམ་པ་བཞག་ནས་ཡོང་ཡིན་པ། ད་ག་འགྲོ་ག་ད་ག་འགྲོ་ག་མོན་གྷོ་ཚོ་ཐག་རིང་དྲགས་པའི་ཞེད་སྣང་ལ། མོན་གྷོ་ལ་ན་ས་མ་ནི་མ་རྒྱ་གར་ཡོད་ས་ལ། ད་ང་ཚོ་ཀེམ་བདུན་པ་སླེབས་སོང་། དེ་ནི་མར་འགྲོ་ཡ་རེད། རྒྱུ་མེད་ཟ་ཁང་ཡོད་རེད་ས། གོམ་པ་རྒྱག་ནས་སླེབས་ཀྱི་ཡོད་ན། ཡ་ཡ། ཨོ་འདི་ནི་རེད་ཤག་ཀེམ་བདུན་པ། འགྱུར་མེད་ཟ་ཁང་ས་ཁ་ལག་སྐད་གྲགས་ཡོད་རེད་ལབ་སོང་། ཨ་ནི་དེ་འབྲེལ་བ་བྱེད་ས་བག་ལ་ཁ་པར་ཨང་གྲངས་འདུག་ཨ་ནི་དེ་འདྲའི་བྱས་ནས་འགྲོ་ར། དེ་ལ་བསིལ་པོ་དཔེ་འདུག་ཟེར། ཕར་ལ་ལག་པ་བཀྲུ་ས་དང་ཨ་མ་ཁྱི། ཡེ་ཤེས། བུས་གཅིག་པ་གཅིག་རྐྱང་། ང་ཚོ་ཁ་ཅིག་སྔོན་མ་བུས། བུས་གཅིག་པ་གཅིག་རྐྱང་རེད་ཤག་འདི་ཆེད་དུ་སྔོན་མ་ང་ཚོ་ཁྱི་ཅིག་ཡོད་ར། འོ་དེ་གཅིག་པ་གཅིག་རྐྱང་། བ་བལ་སི་རེད་ཤག་ཁོའི་མིང་། སོ་རྒྱག་མ་རག་ཅག་ཨ་ལེ། ཟ་ཁང་འདི་ལ་རེད་ཤག་སོ་མ་རྒྱག་ང་ལ་སྐུ་མཁྱེན། ཨ་མ། ཨེ་འདྲ་སྐྱིད་མདོག་ཁ་པོ་འདུག་ང་ཚོ་དེ་ལ་བསྡད་ཡོད། དེ་ནས་ཆུ་བཏུང་བསྡད་རེད། རྗེས་ལ་ཁ་ལག་ཟ་ཡ་རེད། ཆུ་ཡིན། ཆུ་ཡིན་སྣ་ཁུག་དེ་མདང་དགོང་བརྡབས་སོང་ཤི་རྒྱ། ཨ་ཅག་ལ་ད་ཆུ་ཡིན། ཨ་ཅག་ལ་སྟེ། ཆུ་ཡིན་ཨ་ཅག་དེ་སླེབས་ཡོད་རེད། ཅོ་ཅོ་གི་བུ་མོ། འདི་ནི་གང་ལ་ཐབ་ཚང་རེད་ཤག་ད་རྒྱ་གར་ལས་ད་རྒྱ་གར་མོག་མོག་སྐོར་ལ། ཁོ་ཆུ་བཏུང་ནས་ཤི་ཆུ་ཡིན། ཡི་ཁ་ར་ཡེ་ཤེས་དང་ཆུ་ཡིན་གཉིས་ཆ་ནག་པོ་ནག་པོ་ཐེ་ཡི་འདུག་ཡང་། ཆི་དང་ཆུན་ཆི་དང་ཆུན་གྱི་ཆུ་ཤེས་ད་ར་དེ་ཆི་ག་ཆི་དེ་གོ། ཨ་ཕ་གང་ལ་ཆུ་ཤེས་ས། ད་ཆི་གི་དེ་ད་ཨེ་སྙིང་རྗེ་ལ། ཆུན། ཆུན་ཡིན་ཨ་ཕ་མིང་ག་རེ། བསྟན་འཛིན་ཆུན་ཡིན། ཤབ་ཏྲ་ལས་སོ། ཤབ་ཏྲ་དང་ཀྲིང་མོ། ཤ་ཡི་མོག་མོག་ལས་སོ། དེ་ཤ་མེད་མོག་མོག་ལས་སོ། བསྟན་འཛིན་ཆུན་ད་བསྟན་འཛིན་ཆུན་ཡིན། ང་ཚོ་ག་རོ་ཟ་སི་ད་བོན་སྟོང་པ་ལེན་བྱེད། ཡིན་ད་ཡིན་མོ་ཟེར། ཅོ་ཤིན་པི་གཉིས་རེད་པས། བེ་བི་འོ་མ་སྤྲད་དགོས་ར། འོ་དེ་བྱས་ནས། དེ་ཚོ་ཤིན་ག་ལ་ཟ་རེད། ཕྱི་མ་བསྡད་ཡོང་དགོས་འདུག་ཟེར་ཀེམ་བདུན་པ། རྒྱུ་མེད་བཟང་ལ་ཨ་མ་ཁ་ལག་ཨ་འདྲ་ཞིམ་པོ་འདུག་ཁ་ལག་མང་ང་ཅིག་སྤྲད་ཤག་ཅོ་མེན་དང་པི་ལེ་གཉིས་ཐག་འདྲ་བོ་སྤྲད་འདུག་ད་དཀོན་མཆོག་གསུམ། རྒྱ་གར་ཚོ་ཉུང་ཉུང་ཅིག་སྤྲད་ཡོད་ཡ། རྒྱ་གར་ཡིན་ན་པི་ལེ་གཅིག་འདྲ་བོ་ཅིག་རེད། དེ་བཞིན་ཕྱེད་ཀ་དེ། མོག་མོག་ཨ་ནི་ཞིམ་པོ། ཅིན་ཅིན་ཝེ་ཨིན་ད་མ་ཤེས་དམ་ཅིག་རེད་ད་མ། ཡ་ཡ་ཡ། ཡེ་ཤེས་ག་རེ་ཟ་ཟེར་ད་ད་ཡེ་ཤེས་ལེ་གསུམ་ཟ། ད་ཁོ་ཆུ་དགོས་ས་ཨ་མ་དེ་སྤུ་གུ་འདི་ལ་ཡ། ད་ཆུ་འཐུང་ཆུ་འཐུང་། སུ་ཞིག་ཁ་བར་ད། སུ་ཞིག་ནས་འདི་བཞིན་འདི་འདི་ཞིག་ཁོ་ཡག་པོ་ཅིག་དེ་ཟ་ཡི་མི་འདུག་དེ་ནི་ཆུ། དེ་ཆུ་མ་ལས་ལ་ཡང་ཁ་ལག་བསྐྱར་མ་ཟོས་རེད། ཨོ་ཨོ་ཨོ། ད་འདི་དེ་ཤུ་ཤུ་ཡ་རེད་ཤག་འདི་ཨ་ཕ་ཟས་མ་རེད་དེ། མོག་མོག་གཡུག་བཞག་འདུག་ད། ཡེ་ཤེས་མོག་མོག་ཁོས། དེ་རིང་ཁ་ལག་ཞིམ་པོ་རེད། འགྲིག་ད་ཁ་ལག་ཟ་ཐུབ་མ་སོང་། ཨོའི། ནང་ལ་འགྲོ་ཡ་མ་རེད་ད། ཤེས་ང་གཉིས་རྩམ་པ་ཉོ་ག་སླེབས་རེད། ཨ་ལས་འདི་ཀི་ལོ་2་ར། ག་ཚོད་རེད། 140། 140། ནོ་ནོ་ཤུན། ཤུན་འདི་ཁྱེད་མ་རེད་ཨ་མ། ཤུན་ཤུན། ཨ་མ་ཉག་ཆེ་ཨ་མ་ཕར་བཞག་པ་རང་ཨ་མ་ཉན་པ་གཞན་པ་ཉོ་གོ། འདི་ཕར་བཞག་པ་ལ། ཨ་མ་བྲེལ་ལ་ལ། དཀོན་མཆོག་ལོ། དཀོན་མཆོག་ལོ་བྲེལ་ལ་ལ་བྲེལ་ལ་དེ་ཤུ་ཤུན་ཨ་མ་དེ་སི་ཚེ་དེ་ཉོ་གོ་མ་མུམ་དེ་དུ་དེ་དུ་དེ། ཤུན་ལ་ཨ་ནི་དགོན་པ་ནས་ཟ་ཡ་ཞིག་ཉོ་གོ། ག་རེ་ཉོ་གོ་ཡིན་ན། ཕྲུ་གུ་ཟ་ཡ་འདྲ་བོ་ད་ཅི་གང་ཡིན་ས་མ་རེད། ཉལ་ལ་སྟེ་ཆུང་ཁམ་ཉལ་ལ་ཨ་ནི་ཆུང་ཁམ་ཉལ་ལ། ད་འདི་བཏུང་བསྡད་ཡོད། མོ་ཇི་ཏོ། སྒོ་མང་ཚོང་ཁང་ལ། ཡེ་ཤེས་འདི་ཟ་ཡ་རེད་ཤག་པ་རན་ཊ། ཏི་ཏི་ཆིན། ཨོའི། ཆིན། ཨ་ཕ་ལ་ད། ཨ་ཕ་ཕ་དེ་དང་སྐད་བཤད་ནས། ང་ཚོ་དགོང་དག་སྐོར་ར་སླེབས་ཡིན། ཐག་ཉེ་བོ་ཆགས་སོང་། དེ་སུ་རེད། དེ་མི་གཉིས་ལས་ས། མོ་ཊ་འདི་འདུག་མོ་ཊ་འདི་རུ་མི་ཡིན་གྱི་ས། མོ་ཊ་འདི་ན་འདུག་ད་མོ་ཊ་ད། ཨ་མ་ཇ་ཞིམ་པོ་འདུག་ཇ་ཞིམ་པོ་འདུག་ཨ་མ་ཀེམ་ག་བ་རེད། ཀེམ་དགུ་པ། ཨ་ལེ། ལགས་སོ་ལགས་སོ། དེ་དེ་ལ་བཞུགས། དེ་དབང་ལ་བཞུགས། ཡང་ལངས་ནས་དེ་ཚོ་འགོར་གྱི་ར། ཡ་ཡ། སུ་རེད། ལ་པིན་སྦྱིན་བདག་སུ་རེད། ཆོས་བཟང་སྦྱིན་བདག་རེད་ཨ། ཀོ་ལམ་ལ་ལ་པིན་ཟ་ག་ཕེབས་ཤོག་ལ་པིན་སྐད་གྲགས་ཚ་བོ་ཡོད་རེད་འདི་ལ། ཡ། ཤི་པི་ཚོ་སི་པན་ཏི་ཅི་ཟ་ཡི་གི་རེད་བས། དེ་བི་ཌི་ཡོ་སྐད་གྲགས་ཚ་བོ་དེ་འདི་རེད་དེ། རྟ་མགྲིན་ཊུ་ཝིན་སི། སབ་སི་ཀ་རའིབ་བྱེད་རོགས་གྱིས། སབ་སི་ཀ་རའིབ་བྱེད་རོགས་གྱིས། ད་ལ་ཕི་རྫོགས་སོང་ར། ཨ་ལ་ལ། ཅི་ཅི་རྫོགས་སོང་ལབ་འོ་ར། ཀོ་ལམ་ལ་ལ་ཕིང་སྐད་གྲགས་ཚ་བོ་ཅིག་ཡོད་རེད། འདི་ལ་བཞེས་རོགས་གནང་། ཅོ་དུང་དཀར་ཀ་ཅི་ལ་ཕིང་སྐད་གྲགས་རེད། སི་པན་འདི་ཞིམ་པོ་ཞེ་པོ་འདུག་མི་ཚང་མ་ལ་སྦྱིན་བདག་བྱེད་མ་རེད། ཚང་མ་སུས་ཟ་ནི་ཡོད། ཟ་ནི་ཡོད། ཟ་ནི་ཡོད། ཟ་ནི་ཡོད་ན་སུ་སུ། ཟ་ནི་ཡོད་ན། ཟོ་ཡོད་རྒྱུ་ཡང་ཅི་ཏུ་མང་པོ་འགོར་སོང་ཟེར། ལ་ཕིང་ཟ། ཟ་ཟ་ཟ། ལ་ཕིང་ཟ་ཟ། ཆུ་ཚན་ཆུ་ཕ་ཡི་ཅིག་པ་ཐུག་སོང་། བུ་རེད་བུ་མོ་རེད། ཨ་ལེ། དེ་ཚོ་ཆེན་ལ་རོགས་པ་ཅིག་སླེབས་སོང་། མིང་ག་རེ། མིང་ལ་ད། མིང་ག་རེ། འཇིགས་མེད། འཇིགས་མེད། ཕ་ཡུལ་ག་ནས་རེད། བེ་ལ་ཀོ་པི། བེ་ལ་ཀོ་པི་ར། མ་རེད། ཨ་ལེ། ལ་དྭགས་ཡིན་ནས། ལ་དྭགས་རེད་བ། ཨ་ལེ། སྙིང་རྗེ་ལ། འདི་ཆུང་ཆུང་ཅིག་སྐོར་ར་ལ་སླེབས་ཤག་སྙིང་རྗེ་ལ་so cute. Oh my God. ཤ་གོ་མ་སང་ཁ་ལག་ཟ་ག་ལེ་ཡིན། དེ་རེད། ལམ། རོགས་པ་ཁ་ཤས་ཕར་བསྡད་ཤག་རྣམ་པ་ཚོ། ད་ང་ཚོ་སྐོར་ར་རྒྱག་ཚར་ཡིན། ད་ང་ཚོ་ནང་ལ་ལོག་འགྲོ་གི་ཡོད། ཨ་ནི་ཐུགས་རྗེ་གནང་བརྙན་ཐུང་གཟིགས་པ་ལ།